ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ང་སོ་སོ་བསྡད་ས་བྱས། ཨ་ནི་ང་ཚོ་ཁང་པའི་གི་ཐོག་ཁ་ནས་མར་བལྟས་པ་ཡིན་ན། ཨ་ནི་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་དེ་རྣམ་པ་ཚོ་ལ་བསྟན་ཡིན། རྣམ་པ་ཚོ་སྔོན་མ་ཡང་ས་ལུ་ག་ར་དེ་བ་ལ་ཕེབས་མྱོང་ཡོད་ཀྱི་དེ་འདྲ་ཡིན་པ་ཡིན་ན། འགྱུར་བ་འགྲོ་འདུག་མི་འདུག་ཧ་གོ་གི་རེད་བ། སྔོན་མ་དེ་འདྲ་མེད། ཨ་ལས་དེ་འདྲ་འདྲ་བོ་ཞིག་བཟོས་ཤག་ལབ་ཡ་འདྲ་བོ་དང་ད། ཨ་ནི་ད་ལུང་པ་འདི་ལ་ད་འགྱུར་བ་འགྲོ་འདུག་གས་མི་འདུག་གས། ཨ་ནི་གཅིག་གཟིགས་རོགས་གནང་རེད་བ། དེ་ནས་མར་གཅིག་བསྟན་ཡིན། གཡས་གཡོན་འདི་ཚོ་དེ་འདྲ་ཡོད་པ་དང་། ཨ་ནི་སྔོན་མ་ཁང་པ་མེད་རྒྱུ་དེ་ས་ལ་ཡང་ད་ལྟ་ཁང་པ་ཡོད་རྒྱུ་དེ་འདྲ་ཡོད་རེད་བ། འདི་ག་རེ་ཟ། ས་ལུ་ག་ར་གཡས་གཡོན་འདི་ལ་སྔོན་མ་ཕེབས་མྱོང་ཡོད་པའི་དེ་ཚོ་ལ་ཡང་འདི་སྤྲོ་པོ་ཡོང་བའི་རེ་བ་ཡོད། རྣམ་པ་ཚོས་མུ་མཐུད་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ནང་བསྟན་ཡིན་ངའི་གྲོགས་པོ་གྲོགས་མོ་འདི་ཚོ་ལ། ཨ་ནི་ངའི་སབ་སི་ཀ་རའི་བར་ཚང་མ་ལ། ད་ང་ལ་སབ་སི་ཀ་རའི་བར་མང་པོ་མེད་ད་ཡང་། སབ་སི་ཀ་རའི་བར་ག་ཚོད་འདུག་250་འདུག་ད་འདི་ནང་ལ་ང་རང་གི་སྤུན་ཀྱག་དང་ད་ག་ནང་བཞིན་གྲོགས་པོ་གྲོགས་མོ་ཤ་སྟག་རེད། ཨ་ནི་ཁོ་རང་ཚོ་ལ་ནང་ཁྱུག་བསྟན་ཡིན་ཆུང་ཆུང་ཞིག་ཨོ་ཀེ། བ་ལ་ད་འདུག་སྟེ་རེད་དེ། འདུག་སྟེ་འདི་ང་ཚོ་སི་ཊིང་རུམ་རེད། ཨ་ནི་ངའི་སྤུན་ཀྱག་དེ་ཚོ་དེ་ནང་ལ་ཡོད་དེ་ཡང་དེ། ད་རྩེད་མོ་རྩེ་ད་ཉ་དེ་ཚོ་ད་ང་རང་ཚོ་གསོས་པའི་ཉ་རུ་བ་གསོས་ད་སྤུན་ཀྱག་རུ་བ་ད། ཨོཾ་མ་ཎི་པདྨེ་ཧཱུྃ་བྱས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཡང་འདུག་སེ་ཕེབས་རོགས་གནང་། དེ་རྗེས་ལ་འདུག་སེ། འདི་ང་ཚོ་མཆོད་བཤམས་རེད། དེ། འདི་ང་ཚོ་མཆོད་བཤམས་རེད་ཞུ་ཡ་ཡིན། ཨོ་ཁེ། ཨ་ནི་མཆོད་བཤམས་ནས་འདུག་སེ་སླེབས་པ་དང་། འདི་བ་རན་ཌ་རེད། བ་རན་ཌ། ད་ལྟ་ཅ་ལག་མང་པོ་དེ་བཞག་བཞག་ཟུར་ལ། དེ་ནས་མར་ཁོར་ཡུག་ཚང་མ་མཐོང་བ་དེ། རྣམ་པ་ཚོ་གཟིགས་དང་ད་ས་ལུ་ག་ར། རྦད་དེ་སྔོན་མ་འདྲ་བོ་འདྲ་ཡོད་མ་རེད་ད། ད་ག་བ་ག་ས་ཁང་པ་བླངས་བྱས་རྦད་ཁོ་ར། ཨ་པཱརޓ་མེན་ཊ་དང་ཨ་པཱརޓ་མེན་ཊ་གང་ཚ། ཨེ་འདྲ་འདྲ་བོ་ཅིག་ཡོད་རེད་ད་ཕྱི་ལོགས་ལ་ཁོར་ཡུག་ཨོ་ཁེ་ད་འདི་ཕྱི་ལོགས་ཡིན་པ་བྱས། དེ་ཕེབས་ཤོག་ཞུ་ཡིན་ད། ཨོ་འདི་ཐབ་ཚང་རེད། འདི་ང་ཚོའི་ཐབ་ཚང་བྱས། དེ་ནས་མར་རུམ་ཡོད་རེད་ཞུ་ཡ་ཡིན། ཨོ་ཁེ། ཨ་ནི་དེ་ཧྥི་རིཇ་དང་ཝ་ཤིང་མེ་ཤིན་དེ་བཞག་འདུག་འདི་ཊོའི་ལེ་ཊི་རེད། ཨ་ནི་རུམ་དེ་ཅི་ཡོད་རེད་ཟེར་ད། ཨོ་ཁེ། ཨོ་ད་ལྟ་ངའི་དུག་ལོག་དེ་ཚོ་དེ་བཀྲམ་ནས་བཞག་ཡོད་པ། འདི་རུམ་གཅིག་རེད། དེ་ལ་རུམ་གཅིག་ཡོད་རེད། དེ་ཟེར་ད། འདི་རུམ་གཅིག་འདུག་ཨ་ནི་འདི་ཊོའི་ལེ་ཊི་རེད། ཨོ་ཁེ། ཊོའི་ལེ་ཊི་དང་ཁྲུས་ཁང་དང་གསང་སྤྱོད་མཉམ་དུ། བ་ལ་ཨེ་འདྲ་འདྲ་བོ་ཅིག་ཡོད་རེད་ཞུ་ཡིན་ད། ཨོ་རྣམ་པ་ཚོ། དེ་ངའི་ནང་རེད་བ། ད་ང་ཚོ་ནང་ནས་མར་ཕྱི་ལོགས་ལ། ཨ་ནི་ཐོག་ཁ་ནས་མར་བལྟ་བ་ཡིན་ན། ག་རེ་ག་རེ་འདུག་ཨ་ནི་ངས་བསྟན་ཡིན། རྣམ་པ་ཚོ་ཕེབས་ཤོག་འདི་རེད་ད་དེ། ཐོག་ཁ་ལ་རེད་བ། ད་དེ་ནས་མར་གཟིགས་དང་པུ་ར་མཐོང་གི་རེད་ས་ལུ་ག་ར། དེ་ནས་ཡར་ཕེབས་ཤོག་དེ། ད་དེ་ང་ཚོ་དུག་ལོག་བཀྲུས་སྐམ་བྱེད་ས་དེ་རེད་ད། ཁ་སང་ད་དི་ཝ་ལི་སླེབས་འགྲོ་ཡོད་རེད་བ། དེ་གི་གློག་སྤར་གྱི་ད་ཤུབས་གང་ས་དེ་གཡུག་བཞག་ད། མཚན་ལ་ང་ཚོ་དེ་བིལ་ཌིང་དེ་ལ་གློག་སྤར་དགོས་རེད་བ། དེ་ནས་ད་དེ་ནས་ཡང་མར་གཟིགས་པ་ཡིན་ན་ས་ལུ་ག་ར་དགའ་རོགས་ཅིག་མཐོང་དགོས་རེད་ད། དེ་གཟིགས་ད་ད། ང་ཚོ་ཀ་ལུ་རིན་པོ་ཆེའི་དགོན་པ་ཕ་གི་འདུག་བ། དེ་མཆོད་རྟེན་དེ་ནས་མཇལ་གྱི་འདུག་བ། ཨོ་འདུག་སེ་རེད། འདི་ཀ་ལུ་རིན་པོ་ཆེའི་དགོན་པ་རེད། འདི་བིལ་ཌིང་འདི་གསར་པ་རེད། ཟླ་ཉིན་ང་ལོ་2020་ལ་སླེབས་དུས་འདི་མི་འདུག་ད་དེ་ག་རྒྱབ་ས་འདུག་བ། ཨ་པཱརޓ་མེན་ཊ། དེ་ཨ་ནི་འདི་འདྲ་བོ་ཅིག་ཡོད་རེད། ད་འདི། ཨོ་ད་དེ་ནས། དར་ཇི་ལིང་འདི་ཚོ་ཕར་རི་འདྲ་བོ་ཅིག་མཐོང་འདུག་ཨོ་འདི་རེད་ད་དར་ཇི་ལིང་། དེ་ནས་ཕར་རི་འདྲ་བོ་ཞིག་མཐོང་འདུག་ཕ་གི་སྒང་། འོ་སྒང་ལ་ད་ད་ལྟ་གནམ་གཤིས་སྨུག་པ་འཐུམ་མི་འདྲ་བོ་ཅིག་ཡིན་པ་སོང་ཙང་ཞེ་དྲག་གཙང་མ་མཐོང་གི་མི་འདུག་འོ་ད་དེ་ནས་ཕར་རེད་ད་དར་ཇི་ལིང་། ཨ་ནི་སྒང་ཏོག་དེ་ཚོ་ད་དེ་ནས་ཡར་རེད་ད། སི་ད་ད་འདུག་ཟེར་ནས། དེ་ལ་ང་ཚོ་བཤད་རྒྱུད་གྲྭ་ཚང་ཅིག་ཡོད་དེ། ང་ཚོ་དགེ་ལུགས་པ་དགོན་པ་རེད་དེ། དེ། རྒྱལ་བ་རིན་པོ་ཆེ་བསྙེན་བཀུར་གནང་གི་རེད། རྒྱལ་བ་རིན་པོ་ཆེ་ད་ས་ལུ་ག་ར་དེ་བ་ཕེབས་པ་ཡིན་ན་འོ་དེ་ཕེབས་དགོས་རེད་ད། དགོན་པ་འདི་ལ་ཕེབས་དགོས་རེད། ཨོ་ད་འདི་གསར་པ་རེད་ཤག་དེ་ཨ་པར་མེན་འདི་གསར་པ་རེད་ཤག་ཟླ་ཉིན་ང་2020སླེབས་དུས་འདི་མི་འདུག་ད་འདི་རྒྱབ་ཏོ་འདི། འདི་སྔོན་མ་འདུག་འདི། ཁོ་ཁོ་ཁོ་ཁོ། ཨོ་འདི་སྔོན་མ་འདུག་ད་འདི་རྒྱབ་ནས་སྒོ་རུ་འགྲོ་ཚར་ཤག་ར་བ། ཨ་ནི་དཀྱིལ་མ་ལ་བཤད་རྒྱུད་གྲྭ་ཚང་བྱས། འདི་གསར་པ་རེད་ཤག་ད་འདི་ག་དུས་རྒྱག་ཡིན་ན་ཧ་གོ་མ་སོང་། ཨོ་ཨིན་འདྲ་ད་དེ་སྲིད་ད་ཨ་པར་མེན་གང་ཟག་ཨ་པར་མེན་རེད། དེ་ནས་མ་ད་ང་ཚོ་བོད་པ་དང་ནང་པའི་རིགས་མང་པོ་ཞེ་པོ་ཅིག་ཡོད་རེད་ད་ཁོར་ཡུག་ལ། དེ་ནས་མ་སྲིད་ད། ཨོ། ད་དེ་ནས་ཕར་ལྟ་བ་ནས་ཨིན་འདྲ་འདྲ་བོ་ཅིག་ཡོད་རེད་ད། དེ་སྲིད་ད་ད། འདུག་ཟེར་བ། དེ་ནས་མ་སྲིད་ད་ག་འདྲ་འདུག་ད། སྔོན་མ་སྔོན་མ་ད་ས་ལུ་ག་ར་མ་ཕེབས་མཁན་དེ་ཚོ་གི་ཆེད་དུ་ད། ད་འགྱུར་བ་ཞེ་པོ་ཅིག་ཕྱིན་མི་འདུག་བས། མ་འདུག་ཟེར་ནས་དེ་མེན་རོཌ་ཅིག་ཡོད་རེད། འདུག་ཟེར་བ་ལ། ད་སྔོན་མ་སྔོན་མ་ནི་ཁར་ས་རྒྱལ་བ་རིན་པོ་ཆེ་ཀ་ལ་ཅག་ར་གནང་སོང་བ། དུས་འཁོར་དབང་ཆེན་གནང་ས་དེ་དགོན་པ་དེ་དེ་ནས་ཕར་རེད། ད་ངས་ད་ལྟ་དེ་ནས་མ་རྣམ་པ་ཚོ་ལ་བསྟན་དགོས། ད་འདི་ག་འདྲས་འགྲོ་ཟེར་དེ་དེ་ནས་ཕར་འགྲོ་བས་ན་མཐོང་གི་རེད། དེ་ནས་ཕར་ཕལ་ཆེར་དེ་ནས་ཕར་མཇལ་གྱི་ཡོད་བསམ་སོང་དགོན་པ་དེ། ད་ང་ཏན་ཏན་བཤད་མི་འདུག་ཡང་དེང་སང་ནང་མང་པོ་ཞེ་པོ་ཅིག་བསླངས་ས་འདུག་བ། དེ་ཁ་སང་ཁོང་ཚོ་གློག་སྤར་བྱས་ད་གད་སྙིགས་གང་ས་དེ་རང་བཞག་ཅིག་འགྲོ་ཤག་དེ་གློག་དེ་ཚོ་འདུག་བ། དི་ཝ་ལི་གི་ཆེད་དུ་གློག་སྤར་གི་འདུག་བ། དེ་གད་སྙིགས་གང་ས་དེ་རང་གཡུག་ཅིག་ཨ་ཁ་ཕལ་ཆེར་སྔོན་མ་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གནང་ས་འདི་དགོན་པ་འདི་མཇལ་གྱི་མི་འདུག་དེ་ནས་ག་རེ་ཟེར་ན་འདི་ཁང་པ་འདི་བཀག་འདུག་བ། འདི་ཁང་པ་ཞིག་འདུག་འོ་འདི་རྒྱབ་ལོགས་རང་ཡོད། ད་གཟིགས་ད་ད་འདི་ཚོ་ང་ནས་བལྟས་པས་ནི་ཨིན་འདྲ་འདྲ་བོ་ཅིག་ཡོད་ད། འདི་ད་ཅི་ངས་མེན་རོཌ་ལབ་ས་ཅིག་ཡོད་ད། འོ་འདི་རེད་བ། ད་དེ་ནས་ཕར་གཟིགས་ད་ད། དེ་ནས་ཕར་དེ་འདྲ་འདྲ་བོ་ཞིག་ཡོད་དེ། ཁང་པ་ག་ཚོད་རྒྱག་འདུག་ད། དེ་གཟིགས་ད། དེ། ད་ང་ཚོ་དེ་ནས་ཕར་ད་འདི། དེ་ནས་ཕར་ལྟ་བ་ན་ག་རེ་འདུག་ཅིག་གཟིགས་ཨ། འདི་ཕ་ཚོང་བ་ལ་ཀ་ལུ་རིན་པོ་ཆེའི་དགོན་པ་དེ་རེད་བ། ད་དེ་ནས་ཕར་ག་རེ་འདུག་ཅིག་གཟིགས་ཨ། ཡ། ད་དེ་ནས་ཕར་ག་རེ་འདུག་དེ་ནས་ཕར་ག་རེ་ག་རེ་མཐོང་གི་འདུག་ཅིག་ལྟ་བ། ད་ང་ཚོ་དེ། དེ་ལ་བཞུགས་མཁན་དེ་ཚོ་གིས་ད་དུག་ལོག་དེ་ཚོ་སྐམ་བཞག་དུག་ལོག་སྐམ་ས་དཔེ་ཡག་པོ་ཡོད་རེད་ད་ཐོ་བ་ལ། ད་དེ་ནས་ཕར། དེ་ནས་ཕར་ད་ག་རང་རེད་ཤག་དེ་ཞེ་དྲག་ཞེ་དྲག་མི་འདུག་དེ་སྲིད་ད་དེ་ནས་མར་ཁང་པ་མང་པོ་རྒྱག་འདུག་ག་ཕར་ཕ་གི་དེ་ཨེ་པར་ཊི་མེན་ཊི་རེད། འདུག་ཟེར་དེ་སྲིད་ད། འདི་བིལ་ཌིང་འདི་ད་ལྟ་གསར་པ་བསླངས་དང་བསླངས་བཞིན་པ་རེད་འདུག་ག་འདི་བིལ་ཌིང་འདི་རྒྱབ་ལོགས་རང་ཀ་ལུ་རིན་པོ་ཆེའི་དགོན་པ་རེད་བ། མཆོད་རྟེན། འོ་འདུག་སེ་རེད་རྣམ་པ་ཚོ། ད་དེ་ང་ཚོ་ས་ལུ་ག་ར་བིག་ཚང་མ་བསྟན་ཚར་ཡིན། གནམ་གཤིས་དཔེ་ཡག་པོ་ཡོད་པ་ཡིན་ན་ནི་ཕ་གི་ཡ་གི་རི་གང་ས་མཐོང་གི་རེད་ད། ཡ་གི་སྨུག་པ་འདུག་བ། སྤྲིན་པ། སོ་རི། སྤྲིན་པའི་འོག་གི་དེ་རི་དེ་ཚོ་ཚང་མ་དཔེ་ཡག་པོ་མཐོང་གི་རེད། སྙིང་རྗེ་ཞེ་པོ་མཐོང་གི་རེད། ད་དེ་ནས་མ་ད་འདི་ག་རེ་མཁར་ཤང་ཡིན་བསམ་སོང་། མཁར་ཤང་འདྲ་བོ་ཞིག་མཐོང་གི་ཡོད་བསམ་སོང་། ད་ང་རང་ནོར་མེད་པ་ཡིན་ན་ནི། དེ་ནས་མ་དཔེ་གསལ་པོ་ཅིག་མཐོང་གི་ཡོད་བསམ་སོང་། དར་ཇི་ལིང་གི་རི་དེ་ཚོ། འོ་དེ་འདྲ་རེད་རྣམ་པ་ཚོ། ད་དེ་ས་ལུ་ག་ར་གང་ས་བསྟན་ཡོད་འདུག་ཨ་ནི་དུས་ཚོད་རག་སོང་ན་མ་གི་ཕྱི་ལོགས་འགྲོ། ཨ་ནི་ཀ་ལུ་རིན་པོ་ཆེ་དགོན་པ་བྱས། ད་ག་ནང་བཞིན་ང་ཚོ་བཤད་རྒྱུད་གྲྭ་ཚང་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་བོད་པའི་ཟ་ཁང་དེ་འདྲ་མང་པོ་ཡོད་རེད། ཨ་ནི་དེ་འགྲོ་བྱས་རྣམ་པ་ཚོ་བསྟན་ཡིན།